ཕ་མེས་ཀྱི་དབྱངས་རྟ་ཞིག་རྒྱུད་སྐུད་ཀྱི་གཞི་ལ་ཆགས་དུས། ཁྱོད་ནི་དོ་ནུབ་ལྷ་མོ་གང་ཞིག་གིས་མི་ཡུལ་ལ་དཀྲོལ་བའི་དངུལ་དཀར་གྱི་རྒྱུད་དབྱངས་སྙན་མོ་དེ་ཡིན། ཕ་སྐད་ཀྱི་འགྱུར་ཁུག་ཅིག་མགྲིན་པ་ཡི་ཁྱོན་ལ་ཁྱབ་དུས། ཁྱོད་ནི་དོ་ནུབ་མི་བུ་སུ་ཞིག་གིས་གངས་ཐང་ལ་གྱེར་བའི་གསེར་མདོག་གི་རྫི་གླུ་རིང་མོ་དེ་ཡིན། གཟིགས་མོ་ལྷན་རྒྱས། སྐར་མའི་མཚེར་སར་བྱོན་པ་ལགས། ང་ཡིན་ན་སྲིད་པའི་རིང་གི་མཚེར་ས་འདིའི་སྐལ་བའི་རིང་གི་གཞི་འཛིན་ཚེ་མགོན་ཡིན། དོ་དགོང་གངས་དཀར་གྱི་དབུ་རྩེ་མཐོ་ས་ཟིག་ནས། སྤང་ཐང་གི་ཁ་བྱང་ཡངས་ས་འདི་ནས། ཉོན་དྲ། འབྲོག་གླུ་རིང་མོ་ཟིག་མཁའ་མཐའ་ན་ངང་གིས་ཆད་ཡོང་གོ་ནོ་སེམས་ཚོར་ཡོད་པ་འདི་བསྒྲགས་གི་ད་ལས། ངས་ར་ཤུགས་ཆ་ཆེ་མགོ་ལོ་རྫ་ལས་ཟེར་རྒྱུ་མེད་གྲོང་ར། སྔར་བཞིན་སྒྲ་ཐང་མིག་གི་ཁ་ར་ལྷོ་ཡི་ལས་ད་ལས། སེམས་མ་ཤག་འགྱོ་ནས་གླུ་ཟིག་དེ་ངག་ག་གྱེར་མཁན་གྱི་མྱི་ཟིག་ཡང་ན་དེ་གཉིས་ཀྱི་བར་གྱི་གཏམ་རྒྱུད་ཟིག་གི་བྱོན་ཕེབས་དེ་ངང་གིས་ལས་བསྡད་ཡོད། དུང་དཀར་བོ་ཤུབས་ནས་བླངས་འདྲ། རྟ་དཀར་བོ་ཁྱི་ནས་བུད་འདྲ་ཟེར་གོ་ནོ་ད་དཔེ་དཀའ་མོ་ཟིག་ག་བལྟས་བཤད་ནས་གཏམ་དཔེ་ཟིག་ལེན་འདོད་ཅི་ཟིག་རེད་ལ། དེས་ན་དུས་ད་ལྟ་ངའི་རྒྱབ་ལོགས་ན་རྟ་འདོ་རྒྱབ་ན་དགའ་མཛའ་ཟེར་དགའ་ལྷུབ་ཞིག་བཏང་ན་མྱི་ལྷང་སེ་ལས་ཚར་ཐོན་ནས་ཡོང་གོ་ནོ་མྱི་རྟ་ཨ་འབྲུག་ཆ་འབྲུག་ག་གཉིས་ཀ་ཡིན་གྱི་ན་དོ་དགོང་སྐར་མའི་མཚེར་སའི་བོད་གི་མགྲོན་པོ་སྲས་གི་སྐར་རྒྱན་སངས་རྒྱས་ཚེ་རིང་ཡིན། ཚང་མ་དགོང་དྲོ་བདེ་ལེགས། ང་སངས་རྒྱས་ཚེ་རིང་ཡིན། ང་དོ་དགོང་སྒྱུ་རྩལ་གྱི་མཚེར་ས་འདི་གཞིས་ཀྱི་མགྲོན་པོ་ཡིན། བཀྲ་ཤིས་བདེ་ལེགས། ཉིན་འགའི་སྔོན་ན་ཇ་ཁ་ཟིག་ནས་གྲོགས་པོ་འགས་ང་ཁྱོད་གླུ་དང་གཞས་རིགས་གང་ཅན་གོ་ཉན་རྒྱུ་དགའ་ཟེར་རེ་དྲི་བ་ཟིག་བཏོན་ནས་ཐོན། ངས་སྐབས་ཐོག་དེ་དྲི་བ་དེ་ཡིན་གྱི་ན་བསམ་གཞིག་ཟབ་མོ་བཏང་མྱོང་བ་རེད་དྲ། གནའ་གི་གླུ་ར་གཞས་གྲགས་ཅན་དེ་རིགས་ག་ཟེར་ན་མ་གཏོགས་འདི་ཟེར་རེ་སྐབས་ཐོག་དེ་ཡིན་གྱི་ན་ངས་ལན་གསལ་བོ་ཟིག་འདེབས་རྒྱུ་མ་རྙེད་དེ། ལན་གསལ་བོ་ཟིག་འདེབས་རྒྱུ་མ་རྙེད་ནོ་དེ་ཡང་དེང་སྐབས་ཀྱི་གླུ་ར་གཞས་གསར་བ་འདི་རིགས་ཀ་ཐ་ན་བག་ཆགས་ཙམ་གྱི་རིན་ཐང་ར་མེད་སོང་ནི་ཨེ་རེད་ཟེར་ན་དེ་གཏན་ནས་ཡིན་རྒྱུ་མ་རེད་བསམ་གི། གཙོ་བོ་ཡིན་གྱི་ན་གནའ་གི་གླུ་ར་གཞས་གྲགས་ཅན་དེ་རིགས་ཀ་ཚིག་ར་གདངས་ཀྱི་ཐད་ནས་ཡིན་གྱི་ན། ལོ་ཟླ་ཟིག་གི་ཕྲེང་ཞེན་རྣལ་མ་ཟིག་ར། ཡང་ན་ཡུལ་ཁོངས་ཟིག་གི་རོལ་མོ་གི་ཁུར་གི་ཁྱད་ཆོས་དག་མ་ཟིག་རིག་གནས་གང་དེའི་རྟགས་དང་མཚན་མ་དང་བཅས་མངོན་གསལ་དོད་པོ་ཡིན་ནོ་ཅན་གི་ལས་ཡིན་བསམ་ཡོད། ཡང་གཅིག་བཤད་ན། གནའ་གི་གླུ་ར་གཞས་གྲགས་ཅན་དེ་རིགས་ཀ་དེ་རིང་གློ་རྒྱག་ཇེ་སྙན་གི་གྱུར་སོང་ནི་ཨེ་རེད་ཟེར་ན་དེ་རུ་ཕལ་ཆེར་ཡིན་རྒྱུ་མ་རེད་བསམ་གི། གཙོ་བོ་ཡིན་གྱི་ན། གླུ་ར་གཞས་དེ་རིགས་ཀ་ཉན་མཁན་གི་མྱི་དཔེར་ན་ང་ལྟ་བུ་ཟིག་ག་མཚོན་གྱི་ན། དཔེར་ན་ངས་ད་ལྟ་མཐོང་གོ་ནོ་ཚིག་ཇ་ནས་བྲོ་བ་ཇི་བཞིན། ལོ་དང་ཟླ་བ་གང་མང་ཟིག་བརྒྱུད་ལས་སོང་ནོ་རྗེས་གི། གཏམ་རྒྱུད་གང་མང་མང་ཟིག་རྒྱུད་ལ་ངང་གིས་ཆགས་གི་བུད་ཡོང་ནོ་དེའི་རྐྱེན་གིས་ཡིན་རྒྱུ་རེད་བསམ་གི། དེའི་སྟབས་ཀྱིས་ད་སྐབས་དྲ་སྒང་ན་དང་པོ་ཉན་ཡོང་དུས་གཞས་དེ་ཧ་མ་གོ་ལ། ཧ་གོ་ཡོང་དུས་རང་ཉིད་གཞས་དེའི་ཁྲོད་ཀྱི་མྱི་སྣ་དེ་གཞི་ནས་ཆགས་ཚར་ཟེར་དེ་མོ་བཤད་ཚུལ་ཟིག་ཡོད་ནི་མིན་ནི། ཏག་ཏག་དེ་མོ་ཟིག་ཡིན་ཁ་ཟིག་རེད། དྲ་རྒྱ་གི་ཤུགས་རྐྱེན་འདིས་འུ་ཆོ་སྒོ་གསུམ་གི་ལྟ་གྲུབ་འདི་ཡིན་གྱི་ན། བསྒྱུར་བཅོས་བཟོ་དང་བཟོ་མུས་ཡོད་ནོ་དེང་གི་དུས་བབ་འདིའི་འོག་ནས། མི་རིགས་གང་ཟིག་ག་ཆ་མཚོན་ནས་བཤད་ན་ར། སོ་སོ་སྒྱུ་རྩལ་དང་རིག་གནས་སྣ་ཚོགས་པ་ཟིག་ཡོད་ནོ་དེ་ཡང་ཚད་མ་འདྲ་བའི་ཉམས་ཉེན་ཟིག་ཐེབས་ཡོང་གོ་ནོ་དེ་ཡིན་གྱི་ན་སྨོས་མ་དགོས་པ་ཟིག་རེད། དེའི་སྟབས་ཀྱིས་རང་ལུགས་ར་ཁྱད་རྟགས་འཛོམས་པོར་ཆགས་གི་བསྡད་ཡོད་ནོ་སྒྱུ་རྩལ་བརྩམས་ཆོས་ཟིག་ར། ཡང་ན་བརྩམས་ཆོས་དེའི་རིགས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྒྱུ་རྩལ་པ་གཤའ་མ་ཟིག་ག་རེ་ལྟོས་ལས་བསྡད་ཡོད་ནོ་དེ་ཡང་མིག་སྔའི་དུས་བབ་འདིའི་འོག་གི་མྱི་རྣམས་ཀྱི་ཐུན་མོང་གི་མཛེས་དཔྱོད་ལ་རེ་འདུན་ཟིག་གི་ཆགས་གི་བསྡད་ཡོད་འདོད་ཀ། སངས་རྒྱས་ཚེ་རིང་གིས་ན་ཏག་ཏག་གནས་བབ་འདི་མོ་ཟིག་གི་འོག་ནས་འཚར་ལོངས་ཐོབ་ཡོང་ནོ་སྒྱུ་རྩལ་པ་ཟིག་ཡིན་ནོ་སྟབས་ཀྱིས། དེས་ན་ཨ་ཅེ་དོ་དགོང་ཁོས་ཀུན་དང་མ་འདྲ་བའི་སྒྱུ་རྩལ་བརྩམས་ཆོས་ག་འདྲ་ཟིག་ར། ཡང་ན་བརྩམས་ཆོས་དེ་རྗེས་བཞག་ནོ་མི་ཚེའི་གཏམ་རྒྱུད་ཅི་འདྲ་ཟིག་སྣ་མའི་སྐར་མའི་མཚེར་ས་འདི་སྒོ་ཁའི་འོག་ལས་སྒོ་ཁའི་ཙོག་གི་ཞིག་ལྟ་ཡོང་དུས། སངས་རྒྱས་ཚེ་རིང་། དེང་སྐབས་བོད་ཀྱི་གསར་སྐྱེས་གཞས་པ། སེམས་ཀྱིས་མི་ཤེས་པའི་གླུ་གཞས་ཤིག་ལ་བརྟེན་ཏེ། སྙན་པའི་གྲགས་པ་སྒྱུ་འཕྲུལ་དྲ་རྒྱའི་ཁྱོན་ལ་ཁྱབ་ཅིང་། ཆོས་དབྱིངས་ཀྱི་སྒང་ན་རྒྱལ་ཁབ་ཕྱི་ནང་དང་མི་རིགས་མ་འདྲ་བའི་གཞས་ཞེན་གྱི་སྡེ་ནི། མྱི་གྲངས་ས་ཡ་1་ལྷག་རྒྱུན་ཆགས་ཀྱིས་འདུས་ཡོད། ལྷན་སྐྱེས་ཀྱི་བྲེལ་ངག་སྙན་པ་བཞི་ཞེས། རོལ་མོའི་ཆེད་ལས་ཀྱི་བྱང་ཚད་མཐོ་ལ། གཞས་གླུའི་ཚིག་དབྱངས་གསར་རྩོམ་ཐད་ལའང་རང་རྐྱ་འཕེར་བའི་རང་ལུགས་མངོན་གསལ་ཞིག་ཆགས་གྲུབ་ཡོད་པ་དང་། སྒོས་སུ་དུས་དང་རྣམ་པ་ཀུན་ཏུ་བོད་འབྲེལ་ཡུལ་ལུང་སོ་སོའི་དམངས་ཁྲོད་གཞས་གླུ་གཙོ་བྱས་པའི་ངག་བརྒྱུད་རིག་གནས་རིགས་ཀྱི་འཚོལ་ཞིབ་དང་སྔོག་འདོན། རྒྱུན་འཛིན། དར་སྤེལ་བྱ་བའི་རྡོག་ཁྲེས་ལྗིད་མོ་དེ་མ་སྐུལ་དང་བླངས་ཀྱིས་ཕྲག་ཏུ་བླངས་ཏེ། བོད་འབྲེལ་དམངས་གཞས་རིག་གནས་ཕྱིར་སྒྲོག་ལས་གཞིའི་ཚབ་བྱེད་གཉེར་སྣེ་གོ་ཐོབ་དང་བཅས། གཞིས་བྱེས་འདུས་པ་རྒྱ་མཚོས་དགའ་མགུ་ཡི་རང་བྱེད་ཀྱིན་པའི་དམངས་གཞས་ཀྱི་ཅག་ཟས་དེའོ། རྐང་མགོ་ཧམ་བདེ་མི་བདེ་རང་ཉིད་གཅིག་པུ་མ་གཏོགས་གཞན་སུ་གང་ཞིག་གིས་ཀྱང་ཚོར་མི་ཐུབ་ཟེར་ག། དཔེ་དེ་བཞིན་དུ། རང་སེམས་མ་ཉར་བཞག་ནོ་གཏམ་རྒྱུད་དེ་ཡང་རང་གིས་མཉམ་སྤྱོད་མ་བྱས་ན་གཞན་པ་སུ་ཟིག་གིས་ར་ཆེས་མཚར་སྡུག་ར་དཀའ་སྡུག་རེས་མོས་ཀྱི་འཚར་ལོངས་ཀྱི་གོ་རིམ་དེ་རིགས་ཀ་མྱོང་རོལ་ཡེད་མི་ཐུབ་ག། ལོ་དང་ཟླ་བ་སེམས་ནས་དྭངས་སྙིགས་ཟིག་ཡིན་ལེ། མི་ཚེའི་གཞུང་ལམ་རིང་མོ་འདི་ཕྱིར་ལྡོག་ཐེངས་ཤིག་ལས་སོང་ན། ང་ཚོ་མྱི་སུ་ཟིག་ཡིན་རུང་ཁ་ཕྱིར་མིག་བར་ན་ཡུལ་ལྗོངས་རེ་རེ་ར་མགོ་སྒྱེ་སྒུར་བར་ན་གཏམ་རྒྱུད་རེ་རེ་ལུས་ཡོད་འདུག་ག། ཁྱོད་ལ་གཏམ་རྒྱུད་ཡོད་ན་སྐར་མའི་འཚེར་ས་འདི་ན་ལོ་ཆུང་ཁམས་པ་བན་ལ་ལྟེབ་ནས་ཡོད། དོ་དགོང་ཡིན་ན་ངས་སྐར་མའི་འཚེར་ས་འདི་ནས་གདན་འཛོམས་ཀྱི་གྲོགས་པོ་ཡོངས་ར། དྲ་ལམ་ཁག་ན་དུས་དང་རྣམ་པ་ཀུན་ཏུ་ཕྲན་ཆུང་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་དང་གནང་བཞིན་པའི་དྲ་གྲོགས་ཡོངས་ལ། རང་གི་གླུ་གཞས་བརྩམས་ཆོས་ལང་ཚོའི་འགྱུར་ཁུག་ཞེས་པ་འདི་བརྗོད་གཞི་ལས་དེ་དང་ངས་རང་ཉིད་ཀྱི་སྒྱུ་རྩལ་གྱི་གཏམ་རྒྱུད་ཆུང་ཆུང་ཟིག་ཁྱེད་རྣམ་པ་མཉམ་སྤྱོད་ཟིག་གི་ཚུལ་དུ་འབུལ་རྩིས་ཡིན་པས། མ་འཇོན་འདྲ་མི་འཁྱོངས་ས་ཡོད་ན་བཟོད་གསོལ་ཞུ། རྗེས་རྗེས་དྲག་དྲག་གི་རོལ་མོ་གི་དགོང་ཚོགས་ཟིག་ལྟ་རྒྱུ་དེ་གི་རང་གི་ཨ་མཆོག་ཁྱེར་ཡུལ་སྐོར་སོང་ན་དགའ་ཟིག་རེད། ད་བར་དེ་མོ་བཤད་རྒྱུན་ཟིག་ཆགས་ཡོད་གོ་གི། དེ་ནི་ཁྱོད་རང་ཉིད་གཞས་པ་ཟིག་ཡིན་པའི་ངོས་ཐད་ནས་ཁྱོས་སྐད་ཆ་དེ་གོ་བ་ཆི་མོ་ཟིག་ལེན་གི་ཡོད། རེད་རེད། ད་ང་རང་གི་གོ་བ་ལེན་སྟངས་ན་སྐད་ཆ་འདི་ན་ད་སྐབས་སྤྱི་ཚོགས་ཐོག་ན་ཧ་ཅང་ཚོད་གོ་ནོ་ཅིག་རྗེས་ཆེ་ནོ་སྐད་ཆ་དེ་མོ་ཟིག་རེད་མོ། རེད་མོ། ད་ང་རང་གི་གོ་བ་ལེན་སྟངས་ན་ཚོད་གོ་ནོ་རེད། སྐད་ཆ་འདི་རིམ་ལྟའི་ཕྱི་མ་གི་སྐབས་ཐོག་འདི་གི་སྤྱི་ཚོགས་ཀྱི་སྣང་ཚུལ་ཟིག། དཔེར་ན་ད་མྱི་མང་ང་ཚོགས་ས་དེ་ཅིག་འགྱོ་ན་འདོད་གི་མེད་ནོ་གི་དེ་མོ་རང་ཐོག་བྱེད་གོ་ན་ཐང་། ད་གཙོ་བོ་འགྲན་རྒོལ་དང་འདི་ཧ་ཅང་ཛ་དྲག་ནོ་གི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དེ་མོ་ཟིག་གི་འོག་ནས། ཚང་མ་གི་ད་ཅི་ཟེར་གོ་ནི་རང་རང་གི་ཅིག་རོལ་ན་འདོད་ནོ་དེ་མོ་འཚོ་བ་ཟིག་ཡོད་ཀ། དེ་ནས་ཡང་ལས་ན་འདོད་ནོ་གི་བྱ་བ་ཟིག། ནས་འགྱོ་ན་འདོད་སའི་རྒྱང་རིང་ཟིག། ལྷག་པར་དུ་ད་རང་གི་ཅིག་ཅི་ཟེར་གོ་ནི་དུས་རྒྱུན་དུ་ཉན་ན་སྤྲོ་བའི་གླུ་གཞས་ཟིག། འདི་མོ་ཟེར་ན་མ་གཏོགས་སུ། ད་དེ་སོ་ར་དུ་ཅང་ར་མེད་ལ་དེ་དང་ངས་ད་ཅི་ཟེར་གོ་ནི་ཅིག་དུས་ཚོད་ར་སེམས་ཤིན་ཏུ་འཕྲོ་བརླག་ག་གཏོང་ན་འདོད་གི་མེད་ནོ་འདི་མོ་བསམ་བློ་ཞིག་གི་འདྲ་ཟིག་རེད། ད་མདོར་ན་ཟེར་གོ་ནི་རེད། རང་གི་ཨམ་ཅོག་འདི་རང་གི་བདག་པོ་རྒྱག་རྒྱུ་གི་དེ་མོ་གི་རང་ཚུགས་ཟིག་བྱེད་གོ་ནི་འདྲ་ཟིག་རེད། ད་འགྲིག་མི་འགྲིག་ངས་ར་མི་ཤེས་གི། བདེན་གི། དེ་ནི་གོ་བ་དེ་གི་བླངས་སོང་ན་ཁྱོད་རང་ཉིད་ལ་ཚོར་བ་ཆི་མོ་ཟིག་རྒྱུད་ལ་སྐྱེ་ཡོང་གི། ད་ཟེར་གོ་ནི་ཅིག་གནོན་ཤུགས་ཧ་ཅང་ཆེ་གི། དཔེ་ཟིག་བཞག་བཤད་ན། དཔེར་ན་ཆི་ཟེར་གོ་ནི་ད་ད་གི་མིག་སྔའི་རོལ་མོ་གི་སྒྱུ་རྩལ་གི་གནས་འགྱུར་དང་གནས་བབ་འདི་ཚང་མ་ཆི་ཟེར་གོ་ནི་ཅིག་ངེས་ཤེས་ཟིག་ངེས་ཤེས་ཟིག་ཡང་དག་ཟིག་ཆགས་གི་ཅིག་དེ་དང་ད། ནམ་རྒྱུན་དུ་ད་རང་གི་རང་གི་ང་སུ་ཡིན་ང་སུ་རེད་ཟེར་གོ་འདི་མོ་འདྲི་ཚིག་ཟིག་ཚ་ནན་ཟིག་འདྲི་རྒྱུ་འདི་མ་བརྗེད་ལ་དེ་དང་། དམིགས་ཡུལ་གསལ་བོ་ཡིན་དགོས། དེ་མོ་ཟིག་གི་སྒོ་ནས་ད་རོལ་མོ་གི་ལས་ཀ་འདི་བསྐྱངས་ན་མ་གཏོགས་སུ་ད་སྔོན་ཆད་ལྟར་དུ་ཅི་ཡིན་འདི་ཡིན་མེད་ལ། ཆི་ཟེར་གོ་ནི་འཇིག་རྟེན་འདུག་དེ་ལས་འདུག་རྒྱུ་གི་དུས་དེ་ད་གཟིར་ཚར་སོང་སྙམ་པའི་དེ་མོ་གི་དངངས་འཚབ་ཟིག་ད་རང་གི་ཆི་ཟེར་གོ་ནི་རྒྱུད་ལ་དེ་གི་སྐྱེ་ཡོད་ལོང་གི། ད་འདི་སྒུལ་ཤུགས་ར་གནོན་ཤུགས་གཉིས་ཀ་བལྟས་སོང་ན་ཁིར་གི་ཕན་ཚུན་རྟེན་དང་འབྲེལ་འབྱུང་ཡིན་ནོ་སྟབས་ཀྱིས་མེད་ནོ་བལྟས་ན། ཡོད་ནི་ཅིག་ཅིག་ལས་ཀ་འདོར་གྱི་ཙིག་རེད་ལ། རེད། ངོ་མ་རེད། དེ་ད་ངོ་མ་རེད། ད་དཔེ་བཞག་བྱས་ན། ད་ད་སྐབས་ཀྱི་སྤྱི་ཚོགས་ནང་ཞིག་གི་ཆི་ཟེར་གོ་ནི་སྨྱན་བྱད་སྣ་མང་གི་དུས་རབས་དེ་མོ་ཟིག་རེད་ལ། ད་ལྟའི་གར་སྟེགས་ཡང་སྔོན་ཆད་དེ་ན་ཞིག་གི་ཅིག་སྣ་མང་ཕུན་སུམ་ཚོགས་པ་དེ་མོ་ཟིག་གི་གྱུར་ཡོད་གི། རེད། ད་ལྟ་དེ་ཤི་ན་ཡང་ཞིག་གི་འགྲན་རྒོལ་ཡང་ཧ་ཅང་ཛ་དྲག་ཡིན་ནོ་གི་དེ་མོ། ད་ཛ་དྲག་དེ་ད་ཅིག་སྣེ་མང་སྐྱ་ཐར་དེ་མོ་ཟིག་ངོ་མ། ནོ་དེ་ཤེས་དགོས་གི། དེ་ད་གི་ད། རང་གི་རོལ་མོ་གི་བརྩམས་ཆོས་ཟིག་གསར་རྩོམ་ཡེད་གོ་ནའང་འདྲ། གླུ་ཟིག་ལེན་གོ་ན་ར་འདྲ། ད་དུས་ནམ་ཡིན་ན་ར་ད་སྒྱུ་རྩལ་འདི་དག་ནི་ནམ་གོང་བཀུར་གི་རྣམ་འགྱུར་དག་མ་བཟུང་སྟེ་དང་ད་གསར་རྩོམ་ལ་ཆི་ཟེར་གོ་ནི་ཡང་གཟབ་ནན་གི་ཚད་གཞི་རྣལ་མ་བཟུང་སྟེ་དང་སྒྱུ་རྩལ་གི་བྱ་བ་ཟིག་ལས་རྒྱུ་འདི་ད་ངས་རང་གི་ལྟ་རྒྱུ་ན་ཞེ་གལ་ཆེན་ནང་འགངས་ཆེན་ཟིག་རེད་བསམ་གི། ཁྱེད་རང་ཉིད་ཀྱི་གླུ་སྐད་ཁྲོད་ཀྱི་ང་བོ་ཟེར་གོ་ནོ་ལུག་དེ། ངས་འདི་ན་ང་ཕོད་ཟེར་གོ་ནོ་འདི་ངར་རྒྱུག་གི་ང་ཕོད་ཟེར་གོ་ནོ་མིན་གོ། རེད་རེད་རེད། རང་ལུགས་ཀྱི་ང་ཕོད་ཟེར་གོ་ནོ་དེ། རེད་རེད། ང་ཕོད་ཟེར་གོ་ནོ་ལུགས་དེ་ཁྱོད་རང་ཉིད་ཀྱི་ངོས་འཛིན་ཚུལ་ཆི་མོ་ཟིག་ཡིན། རེད་རེད། ད་ཟེར་དགོས་ན་སྤྱིར་བཏང་གི་འུ་ཆོ་ད་བོད་མི་རིགས་འདི་དག་འདི་གླུ་དང་གཞས་ཀྱི་རིག་གནས་ཕུན་སུམ་ཚོགས་པ་ནི་འདི་ད་ངེས་པར་བཤད་མི་དགོས། ད་ཚང་མ་ཤེས་གསལ་ལྟར་ལ། དེ་དག་གི་ངས་ན་ཡིན་ན་རང་གི་བརྩམས་ཆོས་ན་ཆོག་གི། གླུ་སྐད་ན་ཆོག་གི། དེའི་ཁྲོད་ཀྱི་ང་ཕོད་ཟེར་གོ་ནོ་ལུགས་དེ་དག་དེ་གཙོ་བོ་ཆི་ནི་རང་ས་གི་རོལ་མོ་གི་ཁྱད་ཆོས་དེ་ངོས་འཛིན་དགོས་ནི་མི་ཚད་གི། ཁྱད་ཆོས་དེ་དག་དེ་ད་གཙོ་བོ་ད་ཆི་ཟེར་ན་འུ་ཆོ་བོད་ཀྱི་རང་ས་གི་རོལ་མོ་གི་ཁྱད་ཆོས་ཁྲོད་ཀྱི་ཧ་དང་རྐང་དེ་ངོས་འཛིན་གི་ཡོད། རེད། དེས་ན་སེམས་ཀྱི་མྱི་ཟེར་གོ་ནོ་གླུ་དབྱངས་དེ་ཆ་མཚོན་ནས་བཤད་ན། ཁྱོས་བཤད་གོ་ནོ་ད་རང་གི་སྲོལ་རྒྱུན་དེ་ར་ཡང་ན་ནང་སེམས་དེ་བློ་ཁ་ཕྱིར་ལྡོག་ཡེད་གོ་ནོ་དེ་མོ་རྣམ་འགྱུར་གསལ་བོ་འདྲ་ཨེ་ཡོད། འདི་ཐོག་མར་ད་གི་སེམས་ཀྱི་མི་ཟེར་གོ་ནོ་དེ། ཁི་གཞས་ཁ་བྱང་ཕ་ཡུལ་ཟེར་ནི་རེད་མོ། ཨོ། ཨོ་ལེ། དེ་གི་ཡང་སྐབས་ཐོག་དེ་གི་གླུ་གཞས་གི་བརྗོད་སྙིང་ན་ཆོག་གི། ཁི་ནང་དོན་གང་ལ་གི་ནས་ར་ཕ་ཡུལ་དང་འབྲེལ་བ་ནས་དེ་མོ་ཟིག་ཡིན་པ་མ་གཏོགས་གི། ད་སྐབས་གི་སེམས་ཀྱི་མི་ཟེར་གོ་ནོ་གླུ་དབྱངས་འདི་ལྟར་དུ་ཟེར་གོ་ནོ་ཅིག་ཕོ་མོ་གི་བརྩེ་དུང་རྐྱང་རྐྱང་མཚོན་གོ་ནོ་གླུ་དེ་མོ་ཟིག་ཡིན་ནོ། དེ་ནི་དེའི་བར་ནས་འདི་མོ་འགྱུར་བ་ཟིག་བྱུང་དགོས་ནོ་དེ་རྒྱུ་རྐྱེན་གང་གི་དབང་། ད་དེ་མ་ནང་ཞིག་གཏམ་རྒྱུད་ཟིག་རང་བཟོ་ནི་རེད། ཡ་གཅིག་ལ་ཁྲི། འདི་ང་དང་པོ་གཙང་མོ་སློབ་ཆེན་གི་རྩོམ་རིག་ཆེད་ལས་གི་དེ་གི་ཤེས་རམས་པ་གི་སློབ་མ་ཟིག་ཡིན་མོ། སྐབས་ཐོག་དེ་ཆི་ཟེར་གོ་ད་རང་གི་ཅིག་གླུ་དབྱངས་འདི་ཕྱོགས་ཀ་ཅིག་དགའ་ཞེན་ཟིག་ར་ལྷན་སྐྱེས་གི་ཅིག་དུང་བ་ཟིག་ཡིན་པ་མ་གཏོགས། ད་ཁུལ་གི་འདི་མོ་ཟེར་གོ་ན་ཡང་ཅིག་ཆེད་ལས་རང་བཞིན་གི་སློབ་སྦྱོང་ར་དེ་མོ་ཡེད་ཐུབ་ནི་མ་རེད། དེ་ནི་རོལ་མོ་འདི་ཆེད་ལས་རང་བཞིན་གི་ཁིར་གི་སློབ་སྦྱོང་ཡེད་རྒྱུ་དེ་ནམ་ཟིག་ནས་འགོ་བཟུང་ནས། འདི་2020ལོ་རེད། འུ་ཆོ་འདི་ནད་ཡམས་མ་ཡོང་གོང་སྔོན་རེད་ཡ། སྔོན་ཏག་ཏག་གི་དེ་རེད་མོ། སྐབས་ཐོག་དེ་ད་ངས་རང་གི་བྱ་བ་གི་ལས་རྐང་འདི་ལས་འཁྱུར་ལས་ཚར་ནོ་གི་གཞུག་ནས། ད་ལྟ་ཁུལ་གི་འདི་སྨྱན་བྱད་གི་ལས་ཁུངས་འདི་ཐོན་གོ་ཡིན་ནོ་གི་གཞུག་ནས་རེད། དེས་ན་དེའི་གོང་ནས་ད་རུང་གཞུང་ཞབས་ཀྱི་བྱ་བ་ཟིག་ར་ལས་མྱོང་ནི་རེད། ཨོ་ལེ། ད་ཅིག་དུས་ཚོད་ཀྱི་ལོ་ཆེ་རྒྱུ་མེད་ན་ར་ཡང་ཟེར་བ་ན་སྤྱི་ཚོགས་ཀྱི་མྱོང་རྒྱུ་ཞིག་ཕུན་སུམ་ཚོགས་པ་ཟིག་ཡོད་ན་ར་མི་ཆོག་རྒྱུ་མེད། དེ་ཡིན་རྒྱུ་རེད། དེ་ནི་དེའི་བར་ནས་ཁྱོད་རང་གིས་མཚོན་རྒྱུ་ནི་བག་ཆགས་ཅུང་ཟབ་མོ་ཡིན་ནོ་གི་ཁིར་གི་མྱོང་རྒྱུ་འདྲ་འདི་ནི་མཉམ་སྤྱོད་ཚུལ་མེད་ལ། ད་སྐབས་དེ་ཐོག་མར་ད་ནང་མ་ནང་ནས་འུ་ཆོ་ད་གི་ནང་མ་གི་ནང་གི་གཞས་པ་ཡིན་ལས་ལོ་མང་བསྡད་ལ་མོ། ཨོ། ལོ་ཕལ་ཆེར་ལོ་12ཟིག་བསྡད་ཡོད་ཕྱིར། ད་ནི་ཕ་ཡུལ་ནས་ཡང་དགེ་རྒན་ཟིག་ཡིན་ལས་སློབ་སྐབས་1འདྲ་མ་ཟིག་བསྡད་ལ། དེ་ནས་ད་གཞུག་ནས་ད་བར་གི་ད་གི་འུ་ཆོ་འདི་གི་བྱ་བ་གི་ལས་ཁུངས་འདི་རྒྱུགས་འཕྲོད་ལས་ད་ཤིན་ཅང་གི་བིན་ཐ་གི་གྲོང་ཁུལ་ཆུང་ཆུང་ཟིག་ད་འུ་ཆོ་ད་གི་མཁར་ཟེར་གོ་དོ་ལ། ཨོ། དེ་ནས་ད་བྱ་བ་ལས་ནས་འདི་རིག་གནས་དྲིལ་སྒྲོག་གི་ཐད་ནས་བྱ་བ་ཟིག་ལས་ནས་ད་ཕལ་ཆེར་ལོ་གཅིག་ར་ཕྱེད་ཀ་དེ་མོ་སོང་ཚར་ཕྱིར། དེ་འདྲ་ཕ་ཡུལ་ཟེར་གོ་ནོ་གླུ་དེ་ད་སྐབས་ཐོག་དེ་ཤིན་ཅང་ནས་བརྩམས་ནི་རེད། ཨོ། ད་ཟེར་གོ་ནོ་སྐབས་ཐོག་དེ་རང་གི་ཅིག་ཕ་ཡུལ་དང་ཁ་བྲལ་ནས་ཡང་ལོ་12འགོར། དེ་ནས་ཕ་ཡུལ་དང་རྒྱང་ཐག་རིང་དེ་ན་ཞིག་ཕ་ཡུལ་གི་ཕྱོགས་ཡང་ཅིག་དྲན་གདུང་དེ་ཞིག་གཏིང་ཟབ་མོ་བཟོ་གི་མོ། ཨ་རེད། སྐབས་ཐོག་དེ་བརྩམས་ནོ་བརྩམས་ཆོས་དེ་མོ་ཟིག་ད་བརྩམས་ཆོས་འདི་མཚོན་རྒྱུ་ན་ང་རང་གི་མི་ཚེ་གི་ཁྲོད་གི་བརྩམས་ཆོས་ཐོག་མ་ཡིན་ཟེར་ན་ར་མི་ཆོག་རྒྱུ་མེད། ཨ་རེད། ཨོ་ལེ། ད་ཡང་ང་རང་གི་བརྩམས་ནི་རེད། ཨོ། ཚིག་འདི་རྒན་ཆུང་བཟང་། འུ་ཆོ་རེབ་གོང་གི་རྒན་ཆུང་བཟང་གི་ད་དབྱངས་དང་དབྱངས་དེ་སྟེང་བརྩམས་ནི་དེ་མོ་ཟིག་རེད། གླུ་དབྱངས་དེ་ད་ཉན་ནས་སོང་ན་ར་ཁིར་གི་གླུ་གི་འགྱུར་ཁུག་གི་ཁྲོད་ན་ར་ཡུལ་ལུང་གི་དྲི་མ་ཟིག་ཁ་མོ་ཟིག་རང་ཁུག་གི་ཐོན་ཡི་ཡོང་གི་ནི་ཚོར་བ་སྟེར་ཐུབ་ནི་ཟེར། ད་ལྟ་ཕལ་ཆེར་ཡིན་ན་ཐང་རྒྱུ། ད་གང་ལྟར་ཀྱང་བརྩམས་ཆོས་འདི་མཚོན་ན། ད་ང་རང་གི་བ་ཚོ་ནུས་ཚོད་གི་ཟེར་དགོས་ནི་རེད། ཅིག་འོག་གི་དམངས་གླུ་གི་འགྱུར་ཁུག་ན་ཆོག་གི་དམངས་གླུ་གི་ལེན་སྟངས་དེ། བསྟུན་གང་ཐུབ་ཡོད་ནོ་དེ་གཞི་བཞག་ལས་དེ་དང་ད་ཉན་མཁན་གི་དེ་མང་ང་ཟིག་ག་ཅི་ཟེར་དགོས་ནི། འུ་ཆོ་རང་གི་བོད་མི་རིགས་རང་གི་རྒྱུད་ན་ཡོད་ནོ་གི་རོལ་མོ་དེ་ལྷན་སྐྱེས་གི་ཅི་ཟེར་དགོས་ནི་དགའ་ཞེན་ར། ཅིག་ཞེན་ཁོག་ནོ་གི་སེམས་ཚོར་དེ་ཟེར་དགོས་ནི་རེད། དེ་རང་གི་རྒྱུས་སྤྲོད་ཡེད་གང་ཐུབ་ཡེད་བཞག་ཨོ། ད་དེ་མ་ཟད་ཅི་ཟེར་དགོས་ནི་རེད། ད་རང་ཉིད་སྐབས་དེ་མཚོན་རྒྱུ་ན། འདི་གནས་བཅོས་སའི་ཁོར་ཡུག་ན་ཆོག་གི། འཚོ་བ་གི་གནས་བབ་ན་ཆོག་གི། དེ་ནས་ཡུལ་གི་དྲན་གདུང་ཟེར་གང་ལྟར་ཀྱང་ད་ཕལ་ཆེར་སྐབས་ཐོག་དེ་གསར་རྩོམ་བཀོད་སྒྲིག་གི་སྐབས་དེ་ད། དེ་མ་ཟད་གླུ་དབྱངས་འདི་མཚོན་རྒྱུ་ན། ཁུ་གི་ནང་གི་ལེན་སྟངས་ན་ཆོག་གི། འགྱུར་ཁུག་ན་ཆོག་གི། གང་ལྟར་ཀྱང་ད་རང་གི་སེམས་ཟིག་ཅིག་རང་གི་སྐད་ངག་གི་ཁྱད་ཆོས་མང་ཟིག་རང་གི་བཟུང་བའི་བསམ་བློ་དེ་མོ་ཟིག་རེད་མོ། ད་གང་ལྟར་གླུ་འདི་སྒོ་བུད་མ་ཐག་ཏུ་ཉན་མཁན་མང་ཟིག་གི་དགའ་བསུ་ཐོབ་ཐལ་མོ། ད་དེ་དུས་ན་ར་ད་རུང་རྒྱ་སྐད་གི་ལམ་བླངས་ནོ་གི་སེམས་གི་མི་ཟེར་གོ་འདི་ད་ཞིག་གི་དྲ་ལམ་སོ་སོ་ནས་རྒྱུག་ཁྱབ་ཧ་ཅང་ཆེ་ནི་དེ་མོ་ཟིག་རེད། ངས་ཐོག་མར་ཁྱོད་ངོ་ཤེས་རྒྱུ་རེད། སེམས་ཀྱི་མི་ཟེར་གོ་ནོ་དེ་རྒྱ་སྐད་གི་བླངས་ནོ། ཆིག་ཡང་འདྲ་དྲ་སྒང་ན་རྒྱུག་ཆུ་ཞིག་ཆེ་ནོ་ལེ་ཡང་དུ་རྒྱུ་ལས་ད་དང་ཁྱོད་ངོ་ཤེས་ནི། རེད། དེ་ད་ཕལ་ཆེར་ཡིན་རྒྱུ་རེད། ད་ལྟ་ཁོ་ཆི་ཟེར་གོ་ནོ་ཁྱོད། རྒྱ་ནང་རྒྱ་རིགས་མང་ང་ཟིག་བོད་གཞས་འདི་ཞེ་དགའ་གོ་མོ། བདེན་གི། དེ་རྒྱུ་མཚན་ཆི་ཟེར་ན་ཁི་ཆོས་འུ་ཆོ་བོད་གི་རིག་གནས་གླུ་གཞས་སྒྱུ་རྩལ་འདི་བརྒྱུད་ནས་ན་ཆོག་གི། གང་ལྟར་བོད་གི་རིག་གནས་བརྒྱུད་ལས་སོང་སྟེ་བོད་གི་ས་ཆ་ཡུལ་སྲོལ་གོམས་གཤིས་ན་ཆོག་གི། རི་ཆུ་ནགས་གསུམ་ན་ཆོག་གི། མང་ཟིག་ངོ་ཤེས་ནས་དེ་ད་བོད་གི་ས་ཆ་ནས་ཕྱིར་ར་ཅིག་གནས་སྐོར་ར་དེ་སོང་འགྱོ་ན་འདོད་ལས། དེ་གི་རིག་གནས་དེ་ངོ་ཤེས་ན་འདོད་ལས། ད་དེ་མོ་ཡེད་གོ་གི་མོ། ད་དེ་གི་བག་ཆགས་དེ་ན་དང་གང་ལྟར་ཀྱང་ད་ལྟ་གི་ངས་སེམས་ཀྱི་མི་ཟེར་གོ་ནོ་གླུ་འདི། ད་གི་འདི་ཆིག་ཡང་གཙོ་ལས་དེ་དང་ད། དྲ་ལམ་ནས་ཞེ་གི་ད་ཁྱོད་ཞེ་གི་ཁོ་མེད་ལབ་ད། རོལ་མོ་ཟེར་གོ་ནོ་རིག་གནས་འདི་ཁིར་གི་མ་གཞི་ནས་ཐར་མཚམས་མེད་ཟེར་གོ་ནོ། བཤད་ཚུལ་དེ་ར། ད་གླུ་དབྱངས་འདིའི་སྟེང་ནས་གསར་རྩོམ་ཁིར་གི་ར་སྤྲོད་ལས་ལས་ཡོང་ཐུབ་ནོ་ད་ཅིག་ཤེས་ག། རེད་རེད་རེད། དེ་གི་ར་ཆི་ཟེར་གོ་ན་ད་རང་གི་ཅིག་ཚད་ངེས་ཅན་ཟིག་ལ་ཀ་ནས་ཤེས་ལ་སོང་ན་ཟེར་གོ་ནི་རེད། རང་གི་རྒྱུད་ན་ད་ཆི་ཟེར་གོ་ན་སྔོན་ཆད་ནས་ཡོད་ནོ་གི་བཅངས་ནས་ཡོད་ནོ་གི་ད་བོད་འབྲེལ་ས་ཁུལ་གི་ཡུལ་ཁོངས་གི་རིག་གནས་ཚང་མ་ད་གླུ་གཞས་གི་ལམ་ནས་ད་རང་གི་སྤུན་ཟླ་མི་རིགས་གི་བར་ན་ཆོག་གི། དེ་ནས་རྒྱལ་ཁབ་ཕྱི་ནང་མང་ང་ཟིག་ག་འདི་འདོན་སྤྲོད་བཅུག་གི་ཆོད་སེམས་དེ་ད་ད་ཆི་ངས་ན་དེ་ན་རང་གི་ཅིག་ཆོད་སེམས་དེ་ཅིག་ཇེ་ཆེ་འགྱོ་ནས། ཡིད་ཆེས་ཟིག་ཇེ་བརྟན་ན་འགྱོ་ནས། ཨོ་ཅིག་དེ་མོ་ཟིག་ཅིག་ད་ཟེར་ན། ཡིན་རྒྱུ་རེད། དེ་འདྲ་ང་འདྲི་རྒྱུ་ཟིག་ཡོད་ནོ། ཕ་ཡུལ་ཟེར་གོ་ནོ་འདི་ཡིན་གྱི་ན། དང་ཐོག་ཁིར་གི་ས་ཆའི་ཚོད་ཀྱི་རང་ས་ནས་ཡིན་གྱི་ན་གྲགས་སྐད་ཆེ་པོ་བྱུང་བསྡད་ལོ་ནོ་འདི་གཞིར་བཞག་གི་བསྡད་དང་འདི་གཞུག་ནས་སེམས་ཀྱི་མི་ཟེར་གོ་ནོ་འདི་མོ་ཟིག་བསྒྱུར་དགོས་ནོ་འདི་རྒྱུ་མཚན་གང་གི་ཡིན། རེད། ད་དང་ཐོག་ཕ་ཡུལ་ཟེར་གོ་ནོ་གི་གླུ་འདི་ར། དེ་གཞུག་ནས་འདི་རྒྱ་སྐད་གི་ལམ་ནས་བླངས་ནོ་གི་སེམས་ཀྱི་མི་སེམས་ཀྱི་མི་ཟེར་གོ་ནོ་གླུ་འདི་གཉིས་ཀ་ད་གཞས་གདངས་གཅིག་ག་གཞས་ཚིག་གཉིས་སྦྱར་རེ་བླངས་ནོ། གླུ་དུམ་ཟིག་དེ་ནི་དེ་གཞས་གདངས་གཅིག་ག་གཞས་ཚིག་གཉིས་ཆི་ཟིག་དེ་གི་དོན་ཚན་ནི་མ་རེད། ཡིན་ན། ད་འདི་དེ་དགོང་གི་འུ་ཆོ་ངས་འདི་སྐར་མའི་ཚེ་ས་གི་གར་སྟེགས་འདི་ལ་གང་འོང་དེ་དང་ངས་ཚང་མ་ལག་ཆས་སུ་ཆགས་ནོ་གླུ་ཟིག་ཡོད། གླུ་དེ་ང་ལང་ཚོའི་འགྱུར་ཁུག་ཟེར་ར་མོ། གླུ་དེ་ང་སྔར་བཞིན་དང་མ་གི་འུ་ཆོ་འདི་སེམས་ཀྱི་མི་ཟེར་གོ་ནོ་ཕ་ཡུལ་ཟེར་གོ་ནོ་དེ་གི་ཁི་གཉིས་གི་གཞས་གདངས་དེ་ཐོན་དེ་ གཅིག་དང་ཡིན་ནི། འོ་ལེ། ཡང་གཞས་ཚིག་གསར་བ་ཡིན། ཡང་གཞས་ཚིག་གསར་བ་གསར་རྐྱང་ཟིག་བྲིས་ནོ་དེ་མོ་ཟིག། དེ་ནི། གཞས་ཚིག་འདི་གའི་བར་གྱི་བརྗེ་ཐེངས་མང་ངེ་དེ་གའི་ཡིན་ན་སྤྱིར་གི་ཁིར་གི་བརྩམས་ཆོས་དེ་ཤུགས་རྐྱེན་འདྲ་ཐེབས་འགྱོ་ནི་ཉེན་ཁ་འདྲ་མེད་ནི་རེད། ད་ཚིག་ནི་གཞུང་ལུགས་ལྟར་ན་དེ་ཉེན་ཁ་ཡོད་ཀྱི། དེ་ནི། ཡོད་ཀྱི་ར་ཡང་། ཁི་གི་གཞས་ཚིག་རེ་རེ་ཁ་ན་ཡང་གཏམ་རྒྱུད་རེ་ཡོད་གི་མོ། ད་གང་ལྟར་དེ་དགོང་འུ་ཆོ་ང་ད་སྐར་མའི་ཚེ་ས་འདི་ཅིག་གཏམ་རྒྱུད་བཤད་གོང་འདི་རམ། དེ་ན་ཡང་གཞས་གདངས་གཅིག་གི་ཡང་ཚིག་ནི་ཅིག་ཁ་བརྡ་མང་ཡེ་ཐུབ་སོང་ན། གཏམ་རྒྱུད་མང་ང་ཟིག་གི་གླེང་སློང་ཐུབ་ན་ཟེར་ནས། ཨོ་ལེ་ཨོ་ལེ། གཏམ་རྒྱུད་མང་ང་ཟིག་གི་གླེང་ཐུབ་ན་དེ་ཞིག་གི་དུམ་བུ་དགའ་ཟིག་ལ། རེད་ད། སྐད་ཆ་ཡིན་ན་འདི་བཤད་ཤེས་སོང་ན་བ་གི་བྱུང་ནམ་ཡིན་རུང་གནས་ལུགས་གི་མི་གཏོང་ནས་ཡིད་བཟོ་ཡོད་ཀ། ཆེ་ཆེ་ཆེ། ངས་རང་ཀི་རེ་ཟིག་བཙུན་ཙམ་གི། རེད། དེ་ཡིན་ན་དེ་དགོང་སྐར་མའི་ཚེ་སའི་གོ་གཞུག་ག་ཤོད་ན། གཏམ་རྒྱུད་ལོ་རྒྱུས་དེ་གཞུང་འདིའི་བརྗོད་སྙིང་གཙོ་བོ་རེད། རེད། དེ་ཡིན་གྱི་ན་གཞུང་ནས་ད་ཅི་གོང་ནས་ཨ་ཆེ་སེམས་ཀྱི་མི་ཟེར་གོ་ནོ་གླེང་དུ་བསླངས་ཡོང་ནི་རེད། དེ་ན་སེམས་ཀྱི་མི་གི་རྒྱབ་ལོགས་ཀྱི་གཏམ་རྒྱུད་དེ་ཡང་འདིར་ཞིག་ཡང་ན་དྲ་སྒང་ན་ཨ་ཆོ་ལེ་ཚན་འདི་གསན་གཟིགས་གནང་བཞིན་པའི་དྲ་གྲོགས་ལྷན་རྒྱས་མཉམ་སྤྱོད་ཀྱི་ཚུལ་དུ་ཅིག་བརྗེ་རེས་ཟིག་ཡིན་ན། རེད་རེད། དེ་ནས་རེ་ཙིག་ཟིག་ང་འདི་བྱ་མི་སྣ་འཁྲབ་སྟོན་ཟིག་སོང་བ་མོ། དེ་ནས་ད་འཁྲབ་སྟོན་དགོང་མོ་མཇུག་རྫོགས་སོང་ཕྱིར་ཡོང་ངོ་ནས་ལམ་བར་ད་ཁུ་ད་གི་འདི་ཧྥུ་ཅན་ཞྭ་མིན་ཐའེ་ཝར་སྡེ་ཚོགས་ཀྱི་སྦྱིན་བདག་ལོ་ལིན་ཟེར་ནི་ང་། དེ་ནས་ཁུ་ང་ཁུ་ངེས་སུ་འདི་གནམ་གྲུ་ཐང་ང་ཕྱིར་བསྐྱལ་ཡོང་ངོ་ནས་ལམ་བར་ནས་ད་ངས་ཁུ་གླུ་ཟིག་ཅིག་གི་ཟིག་ཡ་ང་གླུ་ཟིག་ཁུ་ཞིག་གི་ཡང་ཆི་ཟེར་དགོས་ནི་རེད། བོད་གི་གླུ་གཞས་འདི་ཤེས་དགའ་གི་མོ། ཤེས་རྒྱུ་ནི་ངི་ཉན་འཇོག་གི་ནི་དེ་མོ་ཟིག་སྐུ་ཞབས་ལོ་ལིན། སྐུ་ཞབས་ལོ་ལིན་ཁུ་གི། དེ་ནས་ད་ཁུ་གི་གླུ་དེ་ཉན་མ་ཐག་ཏུ་ད། ཨོ་འདི་ཞིག་ཡག་གི། འདི་ལ་ཀ་ན་ཞིག་བོད་གི་རོལ་དབྱངས་གི་ཞིག་ཁྱད་ཆོས་ཤིག་ཡོད་གི་ཟིག་ང་ཅིག་བསྟོད་པ་ཡི་ཐ་ཡ། དེ་ད་དགོང་མོ་ང་གནམ་གྲུ་ཐང་ང་བསྐྱལ་ནོ་གི་གཞུག་ནས་ཕྱི་ནང་དཀར་མོ་ད། ཕྱི་ནང་དཀར་ད་ཁི་ང་གླུ་ཚིག་བསྐུར་ཐོན་ཐ་ཡ། ད་ངས་ཁི་ཁ་པར་དང་ང་གླུ་ཚིག་བསྐུར་གི་འདི་ཆི་ཟེར་ནས་ཟིག་ཁི་ཧ་ར་ཅིག་དྲི་བ་དྲི་ད་ཁི་འདི་མདང་དགོང་། འུ་གཉིས་ལམ་བར་ནས་ཁྱོད་ད་གི་ཕ་ཡུལ་ཟེར་གོ་ནོ་གླུ་དེ་ཉན་ནོ་གི་གཞུག་ནས་ད་ཁི་རང་གི་ཚོར་བ་དང་བསྟུན་ནས། ད་ཡང་བོད་གི་ཆི་ཟེར་གོ་ནི་རོལ་དབྱངས་གི་ཅིག་སྒྱུ་རྩལ་གི་ཁྱད་ཆོས་ཡོད་ནི། དེ་མོ་ཟིག་ཁོ་ཁི་ཅོ་ཅིག་བྲིས་ཡོད། ཁི་གི་མ་གཞི་ཡང་ཁི་ཆི་ཟེར་གོ་ནི་ཁི་སུ་ལ་ནི་ཁི་གི་གླུ་ཚིག་རྒྱུན་ནང་གི་གླུ་ཚིག་འབྲི་གི་ད་གོ་མོ། ད་ཡིན་གྱི་ཅང་། ད་དེ་ལྟ་ན་ཐང་། གང་ལྟར་ཅང་། དེ་བཤད་མ་ཐག་ཏུ་ད་ངས་ད་གི་རང་གི་ད་གི་ངན་གི་ཕ་ཡུལ་གི་གཞས་གདངས་ཀྱི་ལ་ག་རྒྱ་རེད། ད་ངས་གཅིག་བླངས་ང་མོ། བླངས་ང་ད་ཤིང་འཛག་གི། ང་རང་གི་ཤིག་ལ་བ་དང་ད། ད་ང་ཕྱིར་ཡུལ་བ་ཐོན་མ་ཐག་ད་ངས་ཐད་ཀར་དུ་སྒྲ་བླངས་དང་། སྒྲ་བླངས་དང་ཁོས་ཕྱིར་ར་ཁུར་ཁོས་ར་ཞིག་གི་བློ་བབ་ད། དེ་ནས་ད་ཐག་དང་པོ་ད་ད་གི་ཆོས་དབྱིངས་གི་ལ་ཁ་སྤེལ་ནི་རེད་མོ། ད་གི་དཔེ་མེད་ཟིག་བུད། དེ་ནས་ད་རིམ་བཞིན་རིམ་བཞིན་རིམ་བཞིན་ད་དྲ་ལམ་སོ་སོ་ནས་ད་ཅི་ཟེར་དགོས་ནི། ད་ཆབ་ཐག་ཞིག་གི་ད་ང་རང་གི་ཚོད་གི་ཟེར་དགོས་ནི་རེད། ད་བསམ་ཡུལ་ལས་འདས་པའི་དེ་མོ་ཟེར་དགོས་ནི་རེད། རྒྱུག་རྒྱུག་ཆེ་ཆེ་བ། རྒྱུག་ཆེ་ཆེ་བ་དེ་མོ་ཟིག་རེད། རེད། ད་གཙོ་བོ་འདི་རྒྱུག་ཆེ་བ་འདི་དེ་འདི་དང་སྤྱིར་རྒྱལ་ཡོངས་ན་ཆོག་གི་ཕྱོགས་གང་ཐད་ནས་ཁིར་གི་རྒྱུག་ཆེ་ཞིག་གི་ཆེ་ནས་ཚང་མ་གི་ར་དེ་ཞིག་གི་དགའ་བསུ་གོ་ནས། དེ་གཞི་བྱས་ད་དང་འདི་ཚན་ངེས་ཅན་ཟིག་ནས་ཡིན་གྱི་ན་ཚང་མ་གི་ར་ཡང་གཞི་འདི་ཟིག་བརྟེན་ནས་ད་དང་དེའི་རྒྱབ་ལོགས་ན་ཡོད་ནོ་མི་རིགས་ཟིག་གི་རིག་གནས་ད་ཅིག་གོང་ན་བཤད་གོ་ནོ་དཔེར་ན། ད་སྣོད་བཅུད་ཀྱི་བཀོད་པ་ཡིན་ན་ཆོག་གི། ཡུལ་ཁོངས་ཀྱི་རིག་གནས་ཡིན་ན་ཆོག་གི། ཡུལ་སྲོལ་ཡིན་ན་ཆོག་གི། ཕྱོགས་སོ་སོ་རུ་ཁིར་གི་བ་གི་ད་ངང་གིས་དགའ་ཞེན་ཟིག་ཆགས་གི་ཡོང་ནས། དེ་ཡིན་ན་གླུ་གཞས་ཟིག་མཚོན་གྱི་ན་ཁིར་གི་སྒྱུ་རྩལ་བརྩམས་ཆོས་ཟིག་བྱིན་རླབས་ཡིན་གྱི་རེད་བསམ་གི། རེད་རེད་རེད། ད་ངོ་མ་དགའ་ཡོད་ཟིག་རེད། རེད་རེད་རེད། དེ་ནི་ལང་ཚོའི་འགྱུར་ཁུག་ལང་ཚོའི་འགྱུར་ཁུག་འདི་ད་དེ་དགུང་གི་འུ་གཉིས་ཀྱི་སྐར་མའི་འཚེར་ས་འདི་ཁྱོད་ནོ་གི་ལེགས་སྐྱེས་རེད་མོ། ད་འདི་དག་འདི་ད་ཅི་ཟེར་དགོས་ནི་རེད། འདི་རྒྱ་སྐད་གི་མིང་ནོ་སེམས་ཀྱི་མི་ཟེར་གོ་ནོ་དེ་གི་ཐད་ཀར་གི་བོད་འགྱུར་མ་ཞིག་བཏང་ན་མི་ཆོག་གི་མེད། ཨོ། དེ་ན་ཁིར་གི་སེམས་ཀྱི་མི་ཟེར་གོ་ནོ་འདི་ཡིན་གྱི་ན་དྲ་སྒང་ནས་འདི་མོ་ས་ཆུ་རྡོ་ཆུ་བ་སོང་བས་ཚང་མ་གི་རེད་སོང་བས་ད་བོད་གི་དུང་བརྗོད་ལུགས་གི་ད་རྨང་གཞི་གི་རྒྱལ་སྲས་ཟེར་རེ་འདི་མོ་མཚན་དང་སྙན་གྲགས་བ་གི་ཞིག་གི་རྗེས་སྒོ་ནས་མི་ཚད་ཚང་མ་གི་དེ་ཡིན་གྱི་ན་ར་ཞིག་གི་དང་ལེན་ཡིན་ནས་དགའ་བསུ་ཡི་སྒོ་ནས་ཚད་དེ་མོ་ཟིག་རེད་ཅི། ཨོ་ཡ་ཡ། ད་དེ་མོ་ཟིག་ཡིན་མ་རེད། ད་སྤྱིར་གི་འདི་སེམས་ཀྱི་མི་ཟེར་གོ་ནོ་འདི་ད་ང་རང་གི་ཚོར་གྱི་ན་ང་རྒྱ་སྐད་གི་ལམ་ནས་བོད་གཞས་བླངས་ནོ་ཐོག་དང་པོ་མོ་ཡིན་མོ། ཨོ། དེ་ནས་ད་གླུ་གཞས་འདི་མཚོན་གྱི་ན་གཙོ་བོ་ད་ཁི་གི་རྒྱ་ཡིག་གི་བྲིས་ནོ་གི་ཚིག་ར་དེ་ནས་ཁི་མ་རྩ་གི་གཞས་གདངས་ཉ་ཡང་ཞིག་གི་ཁྲོད་ནས་དེ་མོ་ཟེར་མོ། དེ་ནས་ཡང་གཞན་ཁི་གི་ད་གི་གཞས་གདངས་འདི་གི་འགྱུར་ཁུག་ལ་གི་མཚོན་ནས་སོང་ནའང་ཆི་འུ་ཆོ་བོད་གི་དམངས་གླུ་གི་སྙན་འཇེབས་གི་ཆ་དེ་ཞིག་ཡོད་ནས། ཚིག་གི་ཆ་ནས་ཡང་རི་མོ་རང་བཞིན་གི་རྟོག་ལྗོངས་ཚ་རུ་ད་སེམས་མ་ཅིག་འཆར་རྒྱུ་ཡོད་ནི། ད་དེའི་སྟབས་ཀྱིས་ད་ཅི་ཟེར་དགོས་ན་ཅིག་འུ་ཆོ་བོད་ཡིན་ན་ཆོག་གི། རྒྱ་ཡིན་ན་ཆོག་གི། མི་རིགས་མི་གཅིག་པ། ན་ཚོད་མི་འདྲ་བ། དེ་ནས་ཡང་རྒྱུད་ཁུངས་ཡང་མི་འདྲ་བ་སོ་སོ་གི་ཚུགས་ནས་ལུས་འདུག་ལ་ཀ་ཞིག་གི་དགའ་གོ་ནི། དྲ་རྒྱ་ཟེར་གོ་ནོ་འདིའི་ནུས་པ་འདི་ཡིན་གྱི་ན་ཧ་ལས་པ་ཟིག་རེད་ལ། རེད་རེད། དཔེར་ན་ཁྱོད་ལྟ་བུ་ཟིག་མཚོན་གྱི་ན། ཁྱོད་རང་ཉིད་ཀྱི་དཀྱིལ་ན་སྒྱུ་རྩལ་གྱི་འཇོན་ནུས་འདི་ལྡན་སོང་ན། དྲ་རྒྱ་གི་བྱེད་རྐྱེན་འདི་ཡིན་གྱི་ན་ཁྱོད་ཕུགས་འདུན་དུ་དོན་སྨིན་ཡོང་རྒྱུ་ནུས་པ་མི་དམན་པ་ཟིག་ཐོན་ཐུབ་གི། རེད་རེད་རེད། ཐོན་ཐུབ་གི་རེད། ཡང་དེ་ར་ཚད་ངེས་ཅན་ཟིག་ནས་རྒྱུ་འབྲས་ཀྱི་རྒྱ་ལོང་འདི་མཐོན་པོ་ལས་བཟུང་བ་དང་ཡོན་ཏན་དེ་ཡིན་གྱི་ན་ཚད་གཞི་ཟིག་ལྟ་སྐུལ་ཟིག་ཡང་ནན་མོ་ཟིག་བཟུང་བའི་ཐོན་ཆོག་གི་མོ། རེད་རེད་རེད། ངོ་མ་རེད། ད་ང་རང་ཉིད་ལ་མཚོན་ན་ཅིག་རང་གི་བླངས་ནོ་གི་གླུ་གཞས་ཟིག་ད་སྐབས་དྲ་རྒྱ་སྒང་ནས་འདི་ཁའི་ཅིག་གྲགས་འགུལ་ཆེ་སོང་འདི་དག་འདི་ཡང་རང་ཉིད་ཁོ་ན་གི་འཇོན་ཐང་ཙམ་མིན་ན་དེ་དང་དེ་ཡང་ཟེར་དགོས་ན་ཅིག་ཕྱོགས་སོ་སོ་གི་མཐུན་རྐྱེན་གང་མང་ཟིག་གི་བྱིན་རླབས་དྲན་གྱི་འདུག་ད་ཡང་ཅིག་དེ་བལྟས་ན་ཅིག་གཙོ་ཆེན་བཟོ་ནོ་ད་རོལ་མོ་ཟེར་གོ་ནོ་འདི་སྤྱིར་གི་ད་འུ་གཉིས་གོང་ནས་བཤད་པ་ནང་བཞིན་དུ་ཁི་གི་མ་གཞི་ནས་ཁི་མཉམ་སྤྱོད་གི་རིག་གནས་ཟིག་ནོ་སྟབས་གི་དེ་ཅིག་རྒྱལ་མཚམས་ཟེར་གྱི་འདྲ་འདྲ་རིགས་རུས་ཟེར་གྱི་འདྲ་འདྲ་དེ་ཕྱོགས་གི་ཚད་གི་མེད་ཀ། སྟབས་གི་ཚང་མ་གི་ཡང་ཅིག་འདྲ་མཉམ་ཟིག་གི་ངང་ནས་དེ་ཅིག་དང་ལེན་དུ་སོང་དུ་ཡོད་འདི་རེད་འགྱུར་འདུག་དེ་ལྟ་གི་ད་དེ་བཞིན་དུ་རང་གི་ར་མཚོན་གྱི་ན་ར་ད་འདི་དང་འདི་ལྟ་བུའི་འདི་མོ་འདྲ་མཉམ་ཟིག་ར་འཆམ་མཐུན་ཟིག་གི་འདི་མོ་གི་སྡིངས་ཆ་ཟིག་ནས་ཅིག་རང་གི་སྒྱུ་རྩལ་གི་འཇོན་ཐང་ཟེར་གོ་ནོ་ད་འཇོན་ནུས་འདི་ངོམ་རྒྱུ་དེ་ཡང་ད་ཆུང་ས་ཟིག་ཟེར་ན་རང་ཉིད་གཅིག་པུ་གི་མྱིང་ཟིག་ན་ཆོག་གི། ད་སྙན་གྲགས་ན་ཆོག་གི། དུག་ཆེ་ལ་ཕལ་ཆེར་ཡིན་རྒྱུ་རེད། ད་དེ་ཡང་ཆེ་ས་ཟིག་ཟེར་སོང་ན་ད་ཁྱོད་མི་རིགས་ཟིག་གི་རིག་གནས་ཟིག་ཆི་གི་བཞེངས་སྐྲུན་ཡེད་རྒྱུ་གི་དེ་ཕྱོགས་འབྲེལ་བ་ནས་དོན་དག་དུ་མ་གལ་ཆེན་ཟེར་མོ། དེའི་སྟབས་ཀྱིས་ད་ཅིག་ཟེར་དགོས་ན་ད་གོང་གི་བསམ་གཞིག་འདིར་ཀ་ད་གི་གཞི་རྩ་ལས་བསྡད་བཏང་ངས་ད་ཟེར་དགོས་ན་རང་གི་སེམས་ལ་ཡང་སད་རྟོགས་ཟེར་དགོས་ན་དོགས་པ་ཟིག་འདྲ་སེ་ལེན་ཡོང་ནོ། འདི་གི་ད་ཅི་ཟེར་དགོས་ན་གསར་རྩོམ་ན་ཆོག་གི། ཆེ་གླུ་གཞས་ལེན་རྒྱུ་ན་ཆོག་གི། འདི་ཕྱོགས་ཡང་ཅིག་རང་གི་ཅིག་ཁ་ཕྱོགས་ཟིག་ངེས་ཅན་རྙེད་དང་འདྲ་ཟིག་ཅིག་ད་དཔེ་ཟིག་བཤད་ན་ཆེ་གླུ་ཆི་ཟིག་ལེན་རྒྱུ་ནི་ནང་ཆེ་གླུ་དེ་ཆི་ཁེ་ལེན་རྒྱུ་ནི་ནང་འདི་ཕྱོགས་ཨང་ཆི་ཟེར་དགོས་ནི་ཚད་གཞི་ཟིག་གསལ་བོ་ཟིག་རང་གི་རྒྱུད་ལ་ངེས་ཤིག་ཐུབ། དམངས་གཞས་ཟེར་གོ་ནོ་རོལ་མོ་གི་ལུགས་འདི་མིག་སྔར་ནི་མོ་རྒྱུག་ཆེ་བ་འགྱོ་གོ་ནོ་དོན་དངོས་འདི། སྤྱིར་གི་རོལ་མོ་གི་མིག་སྔར་གི་ཁུར་གི་དར་སྲོལ་ཡིན་ན་ཆོག་གི། ཡང་ན་སྤྱིར་ཉན་མཁན་གི་དུས་གི་ཁུར་གི་མྱོང་རོལ་གི་དགའ་ཁ་ཞེན་ཕྱོགས་འདི་ཚང་མ་ཡིན་གྱི་ན་དེ་གཅིག་གི་གཅིག་འདྲེས་དལ་མོ་ཡིན་ནི་ཕྱོགས་ཟིག་གཅིག་འགྱུར་རེ་འགྱོ་གི་ལེའུ་འདོན་ནི་དང་ཚོར་བ་ཟིག་བྱིན་དང་དེ་དེ་མོ་ཟིག་དེ་གི་གོ་ལག་ན་འགྲིག་རྒྱུ་རེད། ད་དམངས་གཞས་རོལ་མོ་དར་ཆ་འཇོག་ནི་འདི་གཙོ་བོ་གི་ཟེར་གོ་ནི་རེད། གཙོ་རྒྱུག་རིག་གནས་གི་བསམ་པའི་རླབས་རྒྱུན་གི་ཤན་ཤུགས་དེ་འོག་ནས་ད་སྤྱི་ཡོངས་རོལ་མོ་ར་ གཞིས་ཆགས་རོལ་མོ་གི་རྒྱུ་ཆ་གཉིས་ཀ་མཉམ་བསྲེས་ལས་ཡོང་ནོ་ཐོན་ནོ་གི་དེ་མོ་གི་རོལ་མོ་གི་རིང་ལུགས་ཟིག་རེད་ཟེར་དགོས་ག། དེ་ན་གཙོ་བོ་ད་སྐབས་དྲ་རྒྱ་གི་ལས་རིགས་འདི་ཞིག་གི་ཧ་ཅང་ད་ཚ་ཚ་འུར་འུར་མོ་ཞིག་གི་དར་ཁྱབ་སོང་འདི་གི་རོལ་མོ་གི་རིག་གནས་འདྲ་མིན་བར་གི་བརྗེ་རེས་སྒོ་མོ་ཟིག་ཞིག་དང་མི་ཚད་གི་ཡང་ཉན་མཁན་གི་དེ་གི་གཅིག་མཚུངས་མིན་ནོ་གི་མྱོང་རོལ་གི་སེམས་ཁམས་དེ་བསྟུན་གང་ཐུབ་ལས་བསྡད་བཏང་ངས། དེ་ཅིག་གསར་རྩོམ་ན་ཆོག་གི་ཡང་ན་ད་ཆར་བུད་སོང་ནོ་དེ་མོ་གི་རིང་ལུགས་འདྲ་མིན་ཟིག་ན་ཆོག་གི་ཡང་ན་མེ་ཏོག་མཉམ་བཞད་གི་དེ་མོ་གི་སྣེ་མང་རང་བཞིན་གི་རོལ་མོ་གི་བརྩམས་ཆོས་རིགས་དེ་ངོས་འཛིན་གི་འདུག་དེ་མོ་ཟིག་རེད་པ། ཁྱོད་རང་ཉིད་ཀྱི་དམངས་གཞས་ཟེར་གོ་ནོ་རོལ་མོ་གི་ལུགས་འདི་གསར་རྩོམ་འདྲ་བསྒྱུར་ལེན་གོ་ནི་སྐབས་དེ་གཞན་དང་མི་མཚུངས་ནི་ཁྱོད་རང་ཉིད་ཀྱི་ལྟ་གྲུབ་འདྲ་ཨེ་ཡོད། རེད་རེད། ད་སྤྱིར་གི་གླུ་གཞས་ཟེར་གོ་ནོ་འདི་ཁི་གེ་ཅིག་མ་རྩ་ནས་ཡང་ཅིག་བརྩེ་བ་མཚོན་བྱེད་ཟིག་རེད་ལ། ནང་སྒོས་སུ་འུ་ཆོ་རང་མི་རིགས་ཀྱི་རོལ་མོ་གི་འཕེལ་རྒྱས་ཀྱི་གནས་འདི་བལྟས་ཡོང་ན་ད་ཕལ་ཆེར་ཕྱོགས་འདི་མོ་གཉིས་ལ་གི་ནས་འཕེལ་འགྱུར་ནི་ཤེས་ཐུབ་གི། གཅིག་ལ་གི་ནས་ཡིན་ན་ཚུལ་ངོ་ད་རང་གི་ཅིག་ཐབས་བརྒྱ་ཇུས་སྟོང་སྒོ་ནས་ལོ་རྒྱུས་ཀྱི་དུས་མཚམས་མི་འདྲ་བའི་ནང་གི་འུ་ཆོ་བོད་ཀྱི་གདོད་མ་གི་གནའ་གཞུང་རོལ་མོ་འདི་ཐོག་འདི་གི་ཁུངས་སྲིང་དེ་ཅིག་ཚུལ་གོ་འདིར་ད་ཁ་མི་ཞི་ཐལ་དེ་དང་ད་རིག་གནས་ཀྱི་ཞིང་ས་འདི་ཅིག་ཚུལ་གོ་ནི་ཅིག་བློ་ཁ་ཕྱོགས་ཀྱི་རྣམ་འགྱུར་ཟིག་གི་ད་ལོ་རྒྱུས་རིག་གནས་ཀྱི་རྒྱབ་ལྗོངས་ཆེན་པོ་དེ་གོ་ནོ་གི་རྒྱུ་ཆ་མང་ང་ཟིག་ད་བསྡུ་རུབ་ལས་དེ་དང་དེ་ཅིག་ཁུ་བསྡུ་ར་ཡང་ན་སོར་ཆུད་ཡང་ན་ཅིག་བསྐྱར་སྒྲིག་བྱེད་དུ་དོག་དེ་ཅིག་རེད་མོ། ད་ཉོ་ལ་གི་ནི་མང་བོ་སྔོན་ཐོན་གི་འདུ་ཤེས་ལྡན་དགོས། ངས་ན་སྔོན་ཐོན་ཟེར་གོ་འདི་གཙོ་བོ་རང་གི་ཅིག་བློ་ཁ་ཅིག་མདུན་དུ་ཕྱོགས་རྒྱུ་དེ་གོ་ལེན་དགོས་མོ། ད་དཔེ་ཟིག་བྱས་ན་གནའ་གཞུང་རོལ་མོ་འདི་ཁོང་དེ་ཅིག་དེང་རབས་རང་བཞིན་གི་རྩོམ་སྒྲིག་གི་འདུ་ཤེས་འདི་བེད་སྤྱད་ལས་དེ་དང་དེང་རབས་རོལ་མོ་གི་ཁྱད་ཆོས་ར་དེ་ཕྱོགས་གི་ཡོན་ཏན་དེ་ཡང་ཅིག་གནའ་གཞུང་རོལ་མོ་ནང་ནས་མཚོན་ཅི་ཐུབ་ཡོད་ཅོ། དེ་གཅིག་རེད། དེ་ནས་ཡང་སྲོལ་རྒྱུན་གྱི་འགྱུར་ཁུག་ར་དེ་གི་ཕྱོགས་ཀྱི་ཡང་ཅིག་མཛེས་ཕྱོགས་ཀྱི་ལྟ་གྲུབ་ཟེར་དགོས་ནི་རེད། དེ་ནས་ཡང་ཅིག་དབྱངས་ཀྱི་སྒྲིག་རིམ་ཁྱད་ཆོས་ལ་སོགས་པ་ཡང་དེང་རབས་རོལ་མོའི་ནང་ནས་མཚོན་ཐུབ་སོང་ན། ད་ཅི་ཟེར་དགོས་ནི། དེ་གི་ཅིག་འུ་ཆོ་གནའ་གཞུང་རོལ་མོ་ཡང་རྒྱུན་འཛིན་ཡོད་ནི། དེང་རབས་རོལ་མོ་གི་ཅི་དགོས་ནི་རེད། གསར་རྩོམ་ཡང་དེ་ནང་ཅིག་འདུས་ཡོད་ནི། ད་གང་ལྟར་ཀྱང་མདོར་ན་ཟེར་དགོས་ན་ད་ཁྱེད་རོལ་མོ་གི་རིགས་གང་ཟིག་གསར་རྩོམ་ན་ཆོག་གི། ཁྱེད་རོལ་མོ་གི་རིགས་གང་ཟིག་ངག་ནས་གྱེར་ལེན་ན་ཆོག་གི། ཁྱེད་རང་གི་ཅིག་རྒྱབ་ལྗོངས་ན་ཟེར་དགོས་ན་ད་དེ་ཅིག་བརྗིད་ཆགས་ཡིན་ད་འོ་ནོ་འདི་ད་རང་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་དག་ཡིན་ནོ་འདི་ད་སེམས་ནས་དེ་ནས་བརྗེད་མི་ཉན་གི་བསམ་གི། གདམ་ག་གི་གོ་རིམ་འདི་ཚད་ངེས་ཅན་ཟིག་ནས་ཞིབ་འཇུག་གི་གོ་རིམ་ཟིག་ག་གོ་བ་བླངས་ན་དེ་ཅང་མི་འགྲིག་རྒྱུ་ཆེ་བ་ཅི་རེད། དེ་ད་འགྲིག་རྒྱུ་རེད་བསམ་གི། ང་རང་གི་ར་དེ་ཅི་འདི་ཟེར་དགོས་ནི་དེང་རབས་ཀྱི་དེང་རབས་འདུ་ཤེས་ཀྱི་མཚོན་ཐབས་ཟེར་དགོས་ནི་འདི་བེད་སྤྱད་ལས་དེ་དང་ངས་བོད་ཀྱི་སྲོལ་རྒྱུན་གྱི་གནའ་གཞུང་རོལ་མོ་འདི་འདི་ད་ཅིག་རང་གི་བ་ཚོ་ཚོ་ཅིག་འདི་འདི་བཞག་ཁ་ཡི་གོ་མོ། ད་དྲང་མོ་བཤད་སོང་ན་ཅིག་བོད་ཀྱི་སྲོལ་རྒྱུན་གྱི་གནའ་གཞུང་རོལ་མོ་གི་རྒྱུ་ཆ་ཚང་མ། ཅིག་དེང་རབས་ཀྱི་མཚོན་ཐབས་ནང་ངས་མཉམ་བསྲེས་ལས་ཡོང་གོ་ནི་འདི་ད་ཅི་ཟེར་དགོས་ནི་རང་ང་རང་གི་གོ་བ་ལེན་ཕྱོགས་དང་ཡིན་ན། འདི་དག་འདི་བརྩམས་ཆོས་འདྲ་མིན་བར་གྱི་ཟུང་འབྲེལ་ཟེར་ན་ཆོག་ཡང་ན་ཚོད་ལྟ་ཐེངས་གཅིག་ཟེར་ན་མི་ཆོག་ཅི་མེད་གི། ད་ཐབས་ཤེས་འདིར་ཀ་རྒྱུན་ལྡན་གྱི་བེད་སྤྱོད་དང་དེ་དང་ད་སོང་ཚད་མཐོན་པོ་ཟིག་གི་སྒོ་ནས་ད་བོད་ཀྱི་དམངས་གཞས་ཀྱི་རོལ་མོ་འདི་ཕྱོགས་ཡོངས་ཀྱི་སྒོ་ནས་ཅིག་མངོན་མཚོན་ཡིན་ལས་རུང་ན་འདི་ར་ང་རང་གི་བསམ་ན་ངེས་པ་དོན་གྱི་རྒྱུན་འཛིན་ཟིག་བསམ་གི། བོད་ཀྱི་གནའ་གཞུང་རོལ་མོ་འདི་འདི་མོ་ཞན་རྩེ་ཟབ་མོ་ཟིག་ཡོད་ནོ་བལྟས་སོང་ན་བོད་ཀྱི་དམངས་གླུ་ར་ཡག་པ་ཟིག་ལེན་ཤེས་རྒྱུ་རེད་ལ། ད་ཟེར་དགོས་ན་དམངས་གླུ་འདི་རང་གི་བྱུང་ས་ཡིན་ནི་མ་གི་ཤེས་དགའ་མོ། ད་ལྟ་བཞུགས་གི་རྒན་པ་ར་ཀ་གི་བག་ཆགས་བཞག་ནི་ཡིན་ན་ཨ་ཐང་། ཡང་ཅིག་བྱས་ན་དམངས་གླུ་ཟེར་དགོས་ནི་འདི་འུ་ཆོ་བོད་ཀྱི་དམངས་གཞས་གི་ཉིང་བཅུད་ཟེར་ན་མི་ཆོག་ཅི་མེད་ཀ། ངོ་མ་རེད། ད་དེ་ཐད་གི་ད་ཡང་རང་གི་ར་ཅིག་ཚོད་ལྟ་རང་བཞིན་གི་ཡང་བ་ཚོ་ཐབས་ཚུགས་གི་དེ་ཕྱོགས་སློབ་སྦྱོང་ལས་དམངས་གླུ་འདི་རང་གི་རྒྱུད་ལ་ཅིག་ངེས་རྒྱུ་གི་ཕྱོགས་འབད་འབུངས་ཡེད་གི་ད་ནི་གང་ཡིན། དེ་ཞིག་གི་འགྲིག་གི། དེ་ན་དོ་དགོང་སྐར་མའི་འཚེར་ས་འདི་བྱོན་བྱོན་ན་རྟེན་འབྲེལ་གི་ར་མི་རིགས་རང་གི་སྒྱུ་རྩལ་ཁྲོད་ཀྱི་ཧ་དང་རྐང་རང་བཞིན་གྱི་སྒྱུ་རྩལ་བརྩམས་ཆོས་དམངས་གླུ་འདི་ཚོ་སྙན་མོ་ངག་ག་ཅིག་གྱེར་ན་འགྲིག་འགྲིག་ག། ཨོ་ཡ་ཨོ་ཡ། ན་ངས་དེ་དགོང་འདི་ཚོ་འཕྲོ་མའི་བརྙན་ལམ་འདི་དམངས་གླུ་ཟིག་ལྟ་བའི་ཅོ་ཡི། དེ་ར་གི། ཨོ་ཡ། སང་ལ་དཀར་མོ་ཡེ། གཞུག་ཕྱོགས་བྱ་བའི་འཆར་གཞི་འདྲ་ཆི་མོ་ཡོད། རེད། ད་ཟེར་གོ་ནི་རེད། ཉན་མཁན་གི་དེ་མང་ང་ཟིག་གི་རང་གི་ཅིག་དེ་ཅིག་འདི་ཡིད་ཆེས་ཡིན་ནོ། དེ་ནས་དོ་ཁུར་དྲ་འདི་ཡིན་ནོ་འདི་གི་དྲིན་གི་ད་ང་ལའང་ཅིག་སོང་ང་ད་གཟོད་ཅིག་དེ་རིང་འདི་ལྟར་ཡིན་ནོ་མོ་ལམ་འགྲོ་སོང་སོང་ནི་རེད་མོ། དེ་ལྟ་གི་རང་གི་ཅིག་དེ་ནམ་ཡིན་ན་ཕྱིར་ར་ཅིག་དྲིན་གཟོ་ཡོད་རྒྱུ་གི་ནི་མོ། འདི་ཤེས་ཟིག་དེ་དང་རྣམ་པ་གི་དུ་སེམས་མ་བཟུང་ད་ཡོད། གང་ལྟར་རང་གི་ཅིག་གླུ་བ་ཟིག་གི་ཚབ་བྱེད་གི་ཅི་རེད་སོང་ན། ཅིག་འདི་ཐད་ནས་ཡང་ཅིག་ཕྲག་ནང་ལྡོག་ཏུ་མེད་པའི་འགན་འཁྲི་སྣ་ཚོགས་གི་རྡོག་ཁྲེས་ནང་དུ་རང་གི་སེམས་ནས་སྔ་མོ་ཉིད་ཧ་གོ་ཡོད། དེ་ལྟ་བུ་ད་གང་ལྟར་རང་གི་ཅིག་རང་གི་ཚོགས་གི་ཟུར་སྣེ་ཟིག་ནས་ལངས་ཏེ་དང་མི་རིགས་རང་གི་ཕུལ་དུ་བྱུང་བའི་ན་གཞོན་རོལ་མོ་འདི་ཟེར་གོ་ནི། འདིར་སྐད་ཅིག་རྒྱུན་འཛིན་ཡེད་རྒྱུ། དེ་ནས་སྔོག་འདོན་ཡེད་རྒྱུ། དེ་ནས་དར་སྤེལ་ལ་སོགས་པ་ཡེད་རྒྱུ་འདི་ཚོ་བྱ་བ་འདིར་སྐད་ཅིག་གཞི་བཅོལ་ཏེ་དང་བོད་ཀྱི་རོལ་མོ་འདི་ཅིག་ཕྱིར་ར་དྲིལ་སྒྲོག་ཡེད་རྒྱུ་དེ་ཕྱོགས་ཀྱི་ཅིག་མ་ཚབ་ཟིག་ཨེ་ཆུང་འདོད་ལས་དེ་ཕྱོགས་འབད་འབུངས་ད་ལྟ་དེ་བར་བྱེད་དང་བྱེད་བཞིན་པའི་སྒང་ཡིན། རོལ་མོ་གི་ཡིག་སྒྱུར་གྱི་བྱ་བ་འདི་ང་རང་གི་མཚོན་ནའང་ཞིག་ཧ་ཅང་དགོས་གལ་ཆེ་ནས་ཞིག་དོན་སྙིང་ལྡན་ནས་བྱ་བ་དེ་མོ་ཟིག་ཡིན་རྒྱུ་རེད་བསམ་ཡོད། ལྷག་པར་དུ་ད་སྐབས་དྲ་རྒྱ་འདི་ཞིག་གཞི་ཁྱོན་ཆེན་པོའི་སྒོ་ནས་ཅིག་དར་ཆགས་སོང་ན་དགའ། དར་ཆགས་སོང་འདི་གི་ཡང་ཅི་ཟེར་དགོས་ན་ཅིག་བོད་ཀྱི་རོལ་མོ་གི་སྒྱུ་རྩལ་འདི་ཞིག་རྒྱུས་མངའ་མེད་ནས་ཆ་རྒྱུས་མེད་ནས་དེ་མོ་ཉི་མང་ཟིག་ག་ཡང་ད་གི་བོད་ཀྱི་རོལ་མོ་གི་མཚར་སྡུག་འདི་མྱོང་གི་འཇུག་རྒྱུ་ནི་དངོས་གནས་བལྟས་ན་ཡང་ཅིག་ཐག་ཇེ་ཉེ་བཏང་བྱུང་ནས་ལྟ་ཡང་ཇེ་བདེ་བཏང་བྱུང་ནས་ད་ལྟའི་མི་ཚད་གི་བོད་ཀྱི་ན་གཞོན་རོལ་མོ་གི་གནས་བབ་རྣམ་པ་འདི་ཕྱི་ལ་ཟེར་གོ་ནི་ཅིག་ཡིག་སྒྱུར་ཟེར་གོ་ནོ་ད། ཡིག་སྒྱུར་ཟ་ཡང་དག་ཟིག་ཡེད་ཐུབ་སོང་ན། འདི་ཡང་མྱི་གང་མང་མང་ཟིག་གི་ཟེར་གོ་ནོ་དགའ་བསུ་ར་དང་ལེན་ཡེད་རྒྱུ་རེད་མོ། དེ་མི་ཚད་བོད་ཀྱི་ཟེར་གོ་ནོ་ཅིག་ན་གཞོན་གི་རོལ་མོ་འདི་ཡང་ཚོགས་སྤྱི་ཆུང་ཆུང་ཟིག་ནས་ཅིག་དོག་པའི་གནས་ཟིག་ནས་རྣམ་པ་རྒྱ་ཆེ་བའི་སྒོ་ནས་ཉན་མཁན་མང་ང་ཟིག་ག་ཅིག་བརྒྱུད་སྤྲོད་ཟེར་གོ་ནོ་ད་བརྒྱུད་བསྒྲགས་ཡེད་ཐུབ་ཁྱབ་བསྒྲགས་ཡེད་ཐུབ་སོང་ན། འདི་ང་རང་ལྟ་ན་ཞིག་ཡང་དགེ་བ་བསམ་གྱིས་མི་ཁྱབ་པ་ཟིག་བསམ་གི། ད་འདི་གི་ཉན་ནས་ཡོང་ན་གཏམ་རྒྱུད་དྲ་ཕུན་སུམ་ཚོགས་པ་ཡིན་ནི། མྱོང་རྒྱུད་དྲ་བརྗོད་རིན་ཡོད་ནི། དེ་བས་ཀིར་གི་གྲུབ་འབྲས་ཡིན་ན་ར་གཡུར་དུ་ཟ་བ་ཡིན་ནི། དེ་ཡོངས་རྫོགས་ཡིན་ན་ ཁྱོད་མཉམ་སྤྱོད་ཀྱི་གོ་རིམ་ཁྲོད་ནས་ཡིན་གྱི་ན་ཧ་གོ་ཡོང་རྒྱུ་ཟིག་ཡོད་ག། དེའི་སྟབས་ཀྱིས་ཁྱོད་མཚོན་རྒྱུ་ན་ར་ཡང་དར་ཚོན་སྣ་ལྔའི་ཁྲོད་ཀྱི་མདོག་ཅན་ཟིག། བཞི་པ་བཞི་མི་ཁྲོད་ཀྱི་ལྕགས་ཅན་ཟིག། དེ་སྟབས་ཀྱིས་ཆེས་དེར་དོ་དགོང་སྐར་མའི་འཚེར་ས་འདི་ཕོ་གཞོན་བྱམས་པ་གཅིག་གིས་མོ་གཞོན་ཇོ་ལོ་བདེ་མོའི་འཛོམས་མེད་ད་ལོ་འདིར། ཁྱོད་དེ་རིང་གི་ཚར་དུ་སྡུག་པའི་མི་ཚེ་གི་སྒྱུ་རྩལ་གཏམ་རྒྱུད་འདི་མཉམ་སྤྱོད་ཟིག་རེད། ནང་སྒོས་སུ་ཁྱོད་དང་ཁ་ཐག་ཧ་ཅང་ཉེ་ས་ཟིག་ནས་ཁྱོད་ལྷན་སྐྱེས་ཀྱི་བྲེལ་ངག་སྙན་མོ་འདི་མྱོང་རོལ་ཟིག་ཡེད་རྒྱུ་གི་རེ་བ་ཆེ་པོ་བཅངས་བསྡད་ལ་ནོ་ད་ངས་འདི་ནས་མ་བཤད་རུང་ཁྱེད་ར་ཚོར་རེ་བསྡད་ལ་ཅི་ར་འདུག། དེ་སྟབས་ཀྱིས་ཞུ་ནས་ཡིན་གྱི་ན་གར་སྟེགས་ཁྱོད་བསྐྲད་བཏང་ནས་ཁྱོད་རང་ཉིད་ཀྱི་ར་དབྱངས་ཟིག་ཡོད་ན་འཚེར་ས་འདི་ཤོག། སྐྱིད་ཟིག་ཡོད་ན་རང་གི་སེམས་མ་ཉོར་ཤོག། ཨོ་ཡ་ཨོ་ཡ། ལགས་སོ། ད་ང་རང་ཉིད་ལ་མཚོན་ན་རང་ལོ་10་ཁ་ཟིག་ནི་མ་གི་གླུ་གཞས་སྒྱུ་རྩལ་གི་ལམ་ཁ་འདི་ཞུགས་ནི་རེད། འདིའི་གོ་རིམ་ཁྲོད་ནས་ལོ་དང་ཟླ་བ་གང་མང་ཟིག་སོང་རུང་རང་གི་སེམས་ནས་ནམ་ཡང་རང་གི་ཕུགས་འདུན་འདི་དག་འདི་ནམ་ཡང་བོར་མ་མྱོང་། འདོར་ཀྱང་མི་སྲིད། རང་གི་སེམས་ཟིག་ག་ལོ་ཚོད་མི་འདྲ་བའི་ནང་ལ་གླུ་གཞས་བརྩམས་ཆོས་མི་འདྲ་བའི་ཚོད་ལྟ་ཡེད་རྒྱུ་དེ་དག་དེ་དང་། དེ་ནས་ལོ་ཚོད་མི་འདྲ་བའི་ནང་ལ་རོལ་མོ་གི་གསར་རྩོམ་མི་འདྲ་བ་དང་སྒྱུ་རྩལ་གྱི་མཚོན་སྟངས་རེ་རེ་བརྩོན་སྙེག་རྒྱུ་དེ་དག་དེ་ད་ང་མཚོན་ན་རང་གི་གཏན་གྱི་འདུན་མ་བཟུང་ཡོད། དོ་དགོང་ན་སྐར་མའི་འཚེར་ས་གིས་ང་ལ་འདི་ལྟ་བུའི་སྒྱུ་རྩལ་གྱི་སྡིངས་ཆ་ཞིག་བསྐྲུན་འདུག་འདི་ངའི་དགེ་རྒན་ཚེ་མགོན་གཙོས་ལས་དེ་དང་ངས་ཡོད་ཚད་ལ་བཀའ་དྲིན་ཆེ་ཞུས་ནས། དེ་ན་ཞུས་ནས། དོ་དགོང་གི་སྐར་མའི་འཚེར་ས་གི་ལྷན་འཛོམས་འདི་ལ་ཆེད་དུ་ཁྱེར་འོང་ནོ་གི་ལང་ཚོའི་འགྱུར་ཁུག་ཅེས་པའི་གླུ་གཞས་དེ་འདིར་བཞུགས་ཀྱི་ལྷན་རྒྱས་ཡོངས་དང་། དྲ་ལམ་ཁག་ན་དུས་དང་རྣམ་པ་ཀུན་ཏུ་ཕྲན་ཆུང་ང་ལ་རྒྱབ་སྐྱོར་དང་བཀའ་དྲིན་བླ་ལྷག་ཆེ་བའི་གཞིས་བྱེས་ཀྱི་སྡེ་ལ་བཀའ་དྲིན་ཞུ་རྒྱུ་དང་ཆབས་ཅིག་ཏུ། རང་ལ་བཀའ་དྲིན་རི་ལས་མཐོ་བའི་ཕ་བདེ་གཤེགས་པོ་དང་རང་གི་དྲིན་ཆེན་གྱི་མ་ལོ། ཚེ་འདིའི་སྐྱ་ཡ། མ་གཅིག་གི་བྱང་ཁོག་བརྒྱུད་པའི་ཕུ་བོ་དང་ཨ་ཅེ་རྣམ་པ། དེ་ནས་རང་ལ་བུ་བཞིན་གྱིས་བསྐྱངས་པའི་བཀའ་དྲིན་མཚུངས་མེད་ཀྱི་དྲིན་ཆེན་གྱི་ཨ་མྱེས་བཅས་ལ་བཀའ་དྲིན་ཞུ་བ་ཡིན། ནས་ཁྱེད་ཅག་གི་རིས་མེད་ཀྱི་བྱམས་བརྩེ་དེ་གི་དྲིན་གྱིས་ད་ང་ལ་ད་གཟོད་དེ་རིང་འདི་ལྟ་བུའི་འབྲས་བུ་ཞིག་སྨིན་སོང་། བཀའ་དྲིན་ཆེ། ཚེ་གཅིག་ལུས་གཅིག་གཏན་གྱི་འདུན་མ་གཅིག། གཅིག་གཅིག་གཉིས་གཉིས་སེམས་ཀྱི་གཏིང་ལ་སིམ། ཚིག་གཅིག་ངག་གཅིག་སེམས་ཀྱི་དམ་བཅའ་གཅིག། འགྱུར་མེད་བྲག་ལ་བརྐོས་པའི་རི་མོར་སྣང་། ལང་ཚོ་དམར་པོ་མེ་ཡི་གཟུགས་ལས་གྲུབ། རྒས་མེད་རྟག་ཏུ་བརྟན་པའི་མེ་དཔུང་ཡིན། འདང་བརྩེ་སྔོན་མོ་ཆུ་ཡི་གཟུགས་སུ་བཀྲ། ཆད་མེད་གཏན་དུ་འབབ་པའི་གཙང་བོ་ཡིན། ཉིན་རེ་ཞག་རེ་མཛེས་པའི་རྨི་ལམ་རེ། རྨི་ལམ་རེ་ལས་ལོ་ཟླའི་རི་མོ་འབུས། ལོ་རེ་ཟླ་རེ་མི་ཚེའི་གཏམ་རྒྱུད་རེ། གཏམ་རྒྱུད་རེ་ལ་ཚེ་སྔོན་ལས་འཕྲོ་རེ། སྙིང་སྡུག་ལྷ་ཡིན་རྗེ་བཙུན་སྒྲོལ་མའི་གཟུགས། ལང་ཚོ་འཇའ་ཡིན་འཇའ་རིས་གདོང་ན་འཛུམ། བརྩེ་དུང་བྲག་ཡིན་བྲག་ལ་འགྱུར་བ་མེད། དམ་ཚིག་རྡོ་ཡིན་རྡོ་ལ་གས་པ་མེད། ཨ། ལང་ཚོ་མེ་ཡིན་མེ་ལ་སུན་པ་མེད། འདང་བརྩེ་ཆུ་ཡིན་ཆུ་ལ་ཆད་པ་མེད། མི་ཚེ་གསེར་ཡིན་གསེར་ལ་གཟི་འོད་འཕྲོ། ལང་ཚོ་དངུལ་ཡིན་དངུལ་ལ་རྒས་པ་མེད། ཚེ་གཅིག་ལུས་གཅིག་གཏན་གྱི་འདུན་མ་གཅིག། གཅིག་གཅིག་གཉིས་གཉིས་སེམས་ཀྱི་གཏིང་ལ་སིམ། ཚིག་ གཅིག་ན་གཅིག་སེམས་ཀྱི་དམ་བཅའ་གཅིག་འགྱུར་མེད་བྲག་ལ་བརྐོས་པའི་རི་མོར་སྣང་། ལང་ཚོ་དམར་རོ་མེ་ཡི་གཟུགས་ལས་གྲུབ། རྒས་མེད་རྟག་ཏུ་བརྟན་པའི་མེ་དཔུང་ཡིན། འདང་བརྩེ་སྔོན་མོ་ཆུ་ཡི་གཟུགས་སུ་བཀྲ། ཆད་མེད་གཏན་དུ་འབབ་པའི་གཙང་བོ་ཡིན། ང་ཡི་དང་བ་ར་ལ། ཉིན་རེ་ཞག་རེ་མཛེས་པའི་རྨི་ལམ་རེད། རྨི་ལམ་རེ་ལས་ལོ་ཟླའི་རི་མོ་འབུས། ལོ་རེ་ཟླ་རེ་མི་ཚེའི་གཏམ་རྒྱུད་རེད། གཏམ་རྒྱུད་རེ་ལ་ཚེ་སྔོན་ལས་འཕྲོ་རེད། སྙིང་སྡུག་ལྷ་ཡི་རྗེ་བཙུན་སྒྲོལ་མའི་གཟུགས། ལང་ཚོ་འཇའ་ཡིན་འཇའ་རིས་གདོང་ན་འཛུམ། བརྩེ་དུང་བྲག་ཡིན་བྲག་ལ་འགྱུར་བ་མེད། དམ་ཚིག་རྡོ་ཡིན་རྡོ་ལ་གས་པ་མེད། ང་ཡི་བ་ར་ལ། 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 སྐར་མའི་འཚེར་ས་ནི་སྒྱུ་རྩལ་གྱི་མི་བུ་རྣམས་ཀྱི་གླུ་ངག་གི་འཇོན་ཐང་མངོན་སའི་རོལ་མོའི་སྡིངས་ཆ་དེ་ཡིན་ལ། ཡང་ན་ཁོ་པ་ཚོའི་སྒྱུ་རྩལ་གྱི་གཏམ་རྒྱུད་དེ་སྙན་མོ་གླུ་ལ་བརྒྱུས་ནས་གློད་སའི་སྐར་མའི་འོད་ཁྱིམ་དེ་ནི་ཅི་ལ་མིན། གལ་སྲིད་ཁྱེད་ལ་གཏམ་རྒྱུད་ཡོད་ན། སྐར་མའི་འཚེར་ས་འདི་ནི་ལོ་ཆུང་ཁམས་པ་བན་ལ་བརྟེན་ནས་ཡོད། གྲོགས་པོ་རྣམ་པ། དུས་ད་ལྟ་དྲ་ལམ་ཁག་ན་ང་ཚོའི་ལེ་ཚན་འདི་ལ་གསན་གཟིགས་གནང་བཞིན་པའི་དྲ་གྲོགས་ལྷན་རྒྱས། ང་ཚོ་སྐར་མའི་འཚེར་ས་སྐབས་གཉིས་པའི་སྒྱུ་རྩལ་སྡིངས་ཆ་དེ་ནས་ཡང་བསྐྱར་འཛོམས་ཡོང་། ཁ་དྲོ། བཀྲ་ཤིས།